ལོ་རྒྱུས་33་པ་ཡི་ལེའུ་གཉིས་པ། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་གིས་དང་པོ་སོ་སོ་ཡི་སློབ་མ་ལ་ང་ཡི་རྗེས་སུ་ཤོག་ཟེར་བའི་ལོ་རྒྱུས་དེ་ལྟ་གི་ཡིན། ཁྲུས་གསོལ་མཁན་ཡོ་ཧ་ནན་དང་ཁོང་གི་སློབ་མ་གཉིས་མཉམ་དུ་བསྡད་བཞིན་ཡོད་པའི་སྐབས་སུ་ཁོ་ཚོ་ཡེ་ཤུ་ཕེབས་བཞིན་ཡོད་པ་མཐོང་བ་རེད། དེ་ནས་ཁྲུས་གསོལ་མཁན་ཡོ་ཧ་ནན་གྱིས་ལྟོས་དང་དཀོན་མཆོག་གི་ལུ་གུ་ཕེབས་འདུག་ཞེས་བརྗོད་པ་དང་སློབ་མ་རྣམས་ཀྱིས་གཏམ་དེ་ཐོས་ནས་ཡེ་ཤུ་ཡི་རྗེས་སུ་འགྲོ་བ་རེད། དེའི་ཕྱི་ཉིན་ཡེ་ཤུ་ཡིས་ག་ལིལ་ཡུལ་ནས་ཐོན་ཡ་ཐག་གཅོད་བྱས་པ་དང་ཁོ་ཕི་ལིབ་པི་ཐུག་ནས་ཁོང་ལ་ང་ཡི་རྗེས་སུ་ཤོག་ཞེས་གསུངས་པ་རེད། ཕི་ལིབ་ཀྱིས་ན་ཐན་ཡལ་ཐུག་པ་དང་ཁོང་གིས་བརྗོད་པ། སྔོན་མ་མོ་ཤེ་དང་ལུང་སྟོན་པ་རྣམས་ཀྱིས་བཀའ་ཁྲིམས་ཀྱི་མདོ་ནང་དུ་བྲིས་ཡོད་པའི་མི་དེས་ང་ཚོ་མཐོང་བྱུང་། ཁོང་ནི་ཡོ་སེབ་ཀྱི་བུ་ན་ཛ་རད་ཡུལ་གྱི་ཡེ་ཤུ་རེད། ན་ཐན་ཡལ་གྱིས་ས་ཆ་དེ་ནས་བྱ་བ་ཡག་པོ་ཞིག་ཡོང་གི་རེད་པས་ཞེས་སྐད་ཆ་དྲིས་པ་དང་ཕི་ལིབ་ཀྱིས་ལན་དུ་ཡོང་ནས་ལྟ་ཤོག་ཞེས་ཟེར་བ་རེད། ན་ཐན་ཡལ་ཡེ་ཤུ་ཡི་ཕྱོགས་སུ་ཡོང་བཞིན་ཡོད་པ་ཡེ་ཤུ་ཡིས་མཐོང་བ་དང་དེ་ནས་ཁོང་གིས་གསུངས་པ། ཁོང་ནི་དངོས་གནས་ཨིསི་ར་ཨེལ་ཡིན་པ་ཁོང་གི་སྐོར་ལ་རྫུན་མ་གང་ཡང་ཡོད་མ་རེད་ཞེས་གསུངས་པ་རེད། ན་ཐན་ཡལ་གྱིས་ཁྱེད་ཀྱིས་ང་ག་འདྲ་ཧ་གོ་སོང་ཞེས་དྲིས་པ་དང་ཡེ་ཤུ་ཡིས་ལན་དུ། ཕི་ལིབ་ཀྱིས་ཁྱེད་སྐད་མ་གཏོང་སྔོན་དུ་ངས་ཁྱེད་སེའུ་ཤིང་གི་འོག་ཏུ་བསྡད་ཡོད་པ་མཐོང་བྱུང་། ན་ཐན་ཡལ་གྱིས་ལན་དུ། རྒན་ལགས། ཁྱེད་ནི་དངོས་གནས་དཀོན་མཆོག་གི་སྲས་རེད། ཁྱེད་ནི་དངོས་གནས་ཨིསི་ར་ཨེལ་གྱི་རྒྱལ་པོ་རེད་ཞེས་ཟེར་བ་དང་ཡེ་ཤུ་ཡིས་གསུངས་པ། ཁྱེད་ཀྱིས་ཡིད་ཆེས་བྱེད་ཀྱི་རེད། གང་ཡིན་ཟེར་ན་ཁྱེད་ཤིང་སེའུ་གི་འོག་ཏུ་བསྡད་ཡོད་པ་ངས་ཁྱེད་ལ་བཤད་ཡོད། ཡིན་ན་ཡང་ཁྱེད་ཀྱིས་དེ་ལས་ལྷག་པ་གཟི་བརྗིད་ཆེན་པོ་མཐོང་གི་རེད་ཞེས་གསུངས་སོ། ཡེ་ཤུ་ཡིས་སློབ་མ་རྣམས་ལ། ད་ལྟ་ངས་ཁྱེད་རང་ཚོ་ལ་བདེན་པ་ལབ་ཀྱི་ཡོད། ཁྱེད་ཚོ་ཡིས་ནམ་མཁའི་རྒྱལ་སྲིད་སྒོ་ཕྱེ་བ་མཐོང་གི་རེད། ཁྱེད་ཚོ་ཡིས་ནམ་མཁའི་རྒྱལ་སྲིད་ནང་དུ་དཀོན་མཆོག་གི་ཕོ་ཉ་རྣམས་ཡར་ཕེབས་པ་དང་། མི་ཡི་བུ་ཡི་མདུན་དུ་མར་ཕེབས་ཀྱི་ཡོད་པ་མཐོང་གི་རེད།